གྲོགས་པོ་རྣམ་པ་ལྷན་རྒྱས་ལ་ཡ་ནི་ཞུ་ཡག་ལ། ང་ནམ་རྒྱུན་ཞིག་མི་སུ་ཐུག་པ་ཡིན་ནའི་ང་ཚོ་གཅིག་པ་ཡིན་བསམ་པ་ཞིག་མ་གཏོགས། ང་ཏཱ་ལའི་བླ་མ་རེད་ཟེར་ཅིག་མི་འདྲ་བ་ཞིག་ག་གེ་དྲན་གྱི་མེད། མི་དུང་ཕྱུར་བདུན་བརྒྱད་ཞུས་པ་ཚང་མ་ལོ། མ་ཡི་མངལ་ནས་མར་བཙས། ཨེ་ནི་ཨ་མའི་འོ་མས་གསོས་བཞག་པ་ང་ཚོ་ཚང་མ་གཅིག་པ་རེད་པ། ང་ཚོ་མི་ཚེ་དང་པོ་ཚུགས་པའི་ཁ་ཐུག་དེ་ཨ་མའི་བརྩེ་བ་དེ་གིས་ང་ཚོ་བསྐྱངས་འདུག་ག། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཞིག་ཡོད་པ་ཚང་མ་ལོ། མ་ཡི་མངལ་ནས་བཙས་པ་གཅིག་པ་རེད་ཚང་མ་ལོ། ཨེ་ནི་ཅིག་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་བསྐྱངས་བསྡད་པ་གཅིག་པ་རེད་འདུག་ག། བྱས་ཙང་ང་རྟག་པར་དེ་དྲན་གྱི་ཡོད་རེད། ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་དེ་མའི་བྱམས་སྐྱོང་དང་བརྩེ་བའི་འོག་ནས་ང་ཚོ་འཚོ་བ་རེད། ད་དེ་འདྲས་ཀྱི་ང་ཚོ་ཉམས་མྱོང་འདི་ང་ཚོ་མི་ཚེ་གང་པོ་དངོས་གནས་དྲང་གནས་ཀྱི་དཔེ་བྱམས་བརྩེའི་བོད་ཀྱི་བྱམས་བརྩེའི་བློ་དང་ལྡན་པ་གཅིག་གིས་ང་རང་ཚོ་མི་སུ་ལ་ཡིན་ནའི་ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས། གཅིག་གིས་གཅིག་ལ་རོགས་བྱས། ཨེ་དེ་ཤི་བའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་དཔེ་བྱམས་བརྩེ་ལྡན་པའི་གྲོགས་པོ་ཚོ་དུ་བསྐོར་ནས་བསྡད་བསྡད་པ་ཅིག་གིས་དེ་འདྲ་ཅིག་ཐོག་ནས་ང་ཚོ་ཤི་ཡག་ཅིག་དེ་དཔེ་གལ་ཆེན་པོ་རེད་ཤག། ང་ཚོ་བློ་ཕམ་ཡག་ཅིག་ལ་ཡ་འཛམ་བུ་གླིང་འདིའི་སྒང་ལ་མིའི་ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་གི་བྱམས་བརྩེ་ཟེར་ཡག་ཁོའི་ཚོར་བ་དེ་ཨེ་ནི་ཅིག་ཆོས་ལུགས་མི་འདྲ་བ་དང་ལུང་པ་མི་འདྲ་བ་དང་ཅིག་འདི་འདྲས་ཀྱི་ཐོག་ནས་ང་དང་ཁྱོད་ཟེར་ཡག་དེ་ཤུགས་ཆེན་པོ་ཆགས་ནས་འཛམ་བུ་གླིང་འདི་སྒང་ལ། ད་དཔེར་ན་དམག་ཆེན་དང་པོ་དམག་ཆེན་གཉིས་པ་དེ་འདྲ་བྱུང་བ་རེད། ད་ཆག་སྒོ་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། ཨེ་ནི་མི་གཅིག་པ་ཡིན་པ་གཅིག་ལ་ཡ་ཨེ་ནི་གསོད་རེས་བཏང་ཡ་དེ་ཆག་སྒོ་བློ་ཡུལ་ལས་འདས་པ་རེད་ཤག། ད་འདས་པའི་ལོ་རྒྱུས་འདི་ཚར་རེད། ང་ཚོ་གཅིག་གིས་ད་འདས་པའི་ལོ་རྒྱུས་ཀྱི་གནས་ཚུལ་འདི་རྒྱུ་དང་རྐྱེན་ག་རེ་ཡིན་པ་འདི་འདྲས་ཀྱི་ད་གོ་བསྡུར་བྱ་རེད་མ་གཏོགས་གཞན་རྩ་བ་འདས་པའི་བྱུང་བ་འདི་ཡིན་འདི་ཁོ་ཚར་རེད། ད་ང་ཚོ་ག་རེ་གལ་ཆེན་པོ་རེད། འབྱུང་འགྱུར་གྱི་ང་ཚོ་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་མིའི་ལྷན་སྐྱེས་ཀྱི་རང་བཞིན་དང་མཐུན་པ་གཅིག་གི་ཞི་བདེ་གཅིག་དེ་འདྲའི་ཅིག་གི་ད་ང་ཚོ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད་ཤག། ཨེ་ད་དེ་རིང་ཁ་སང་གནས་ཚུལ་གསར་པ་གཅིག་དེ་འཛམ་གླིང་ཚ་དྲོད་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ང་རང་ཚོ་དཔེ་ཆ་ནང་ལ་ཡ་བསྐལ་པ་མེ་འཇིག་ཟེར་ཡ་དེ་སླེབས་ཀྱི་འདུག་ག། ད་ཚན་རིག་པ་ཚོས་ཚ་དྲོད་ཆེ་རུ་ཆེ་རུ་འགྲོ་བསྡད་ཡ་དེ་ཤེས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལས་ད་ཚ་དྲོད་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་གི། ང་རང་ཚོས་ཨེ་ནི་ཅིག་གི་མངོན་པ་མཛོད་ལྟ་བུའི་ནང་ལོགས་ལ་ཡ་ཨེ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་གི་ཨེ་ནི་ད་མེ་འཇིག་གི་སྒང་ལ་ཡ་ཁོ་མགོ་ཅིག་ཚུགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ག། བྱས་ཙང་ཀ་ད་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་མི་དང་མི་ཡི་འཁྲུག་པ་བརྒྱབ་ནས་གསོད་རེས་གཏོང་ཡག་གི་ད་དེ་འདྲས་ཀྱི་གནས་ཚུལ་དེ་ནམ་ཡང་མ་ཡོང་བ་ཅིག་གི། ང་རང་ཚོ་ཚང་མ་ལོ་སྐྱེས་པའི་ཁ་ཐུག་ལ་ཨ་མའི་འོ་མས་བསྐྱངས་བྱས་གཅིག་པ་རེད། ད་ང་ཚོ་མི་ཚང་མ་ལོ་ཨེ་ནི་གཅིག་གིས་གཅིག་གི་བརྩེ་བ་བྱས། གཅིག་གིས་གཅིག་གི་རོགས་བྱས། ཨེ་ནི་ཤི་བའི་ཁ་ཐུག་ལ་ངོ་ཤེས་པ་ཚང་མ་ལོག་གི་དཔེ་ཅིག་གི་བརྩེ་བའི་སེམས་ཀྱི་ཐོག་ནས་ཨེ་ནི་ཅིག་གི་འབྲལ་མ་ཕོད་པ་རུ་ཅིག་གི་དེ་འདྲའི་ད་བྱེད་བསྡད་ཡ་ཅིག་གི་དེ་འདྲའི་གི་མི་ཚེ་ཅིག་སྐྱེལ་ཐུབ་ན་ཡག་པོ་འདུག་ག། ང་ཚོ་མི་ཚེ་འགོ་བཙུགས་ཡ་དེ་ཨ་མའི་བརྩེ་བའི་ཐོག་ནས་མི་ཚེ་འགོ་ཚུགས་པ་རེད། ད་གསོན་པའི་རིང་དེ་ལ་ང་དང་ཁྱོད་ཟེར་ནས་དཔེ་གསོད་རེས་བཏང་ཡ་ལ་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། ད་འདས་པའི་ལོ་རྒྱུས་ཀྱི་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་མི་དང་མི་འཁྲུག་པ་བརྒྱབ་བསྡད་ཡག་གི་ད་དུས་ཚོད་དེ་ནམ་ཡང་མ་ཡོང་བ་ཅིག་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་ད་འདུ་ཤེས་ཀྱི་ཐོག་ནས་ང་ཚོ་ཚང་མ་ལོ་གཅིག་གིས་གཅིག་གི་བརྩེ་བ་བྱས། གཅིག་གིས་གཅིག་ལ་རོགས་བྱས། འཛམ་བུ་གླིང་སྤྱི་དེ་དངོས་གནས་དྲང་གནས་ཀྱི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་བསྡད་པ་ཚང་མ་ལོ་དཔེ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་དཔེ་དགའ་དགའ་སྐྱིད་སྐྱིད་བྱས་ནས་བསྡད་ཐུབ་པ་ཅིག་གི་ད་དེ་ང་ཚོ་བྱེད་དགོས་རེད། འཛམ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་ད་འཁྲུག་པ་རྒྱག་ཡག་གི་དཔེ་ཡིད་ཐང་ཆད་ནས། ད་ང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཞི་བདེ་ཡག་པོ་ཅིག་ཡོང་ཡག་ལ་ཚང་མས་ད་འབད་བརྩོན་བྱེད་བསྡད་ཡག་ཅིག་དང་འདོད་པ་བྱེད་བསྡད་ཡག་ཅིག་ཆགས་བསྡད་འདུག་ག། ང་ཚོ་ལམ་ལུགས་མི་འདྲ་བ་དང་རྒྱལ་ཁབ་མི་འདྲ་བ་ཅིག་རྒྱུ་མཚན་དུ་བྱས་ཏེ་མི་གསོད་རེས་གཏོང་ཡག་ཟེར་དེ་རྒྱུ་མཚན་གཏན་ནས་ཡོད་མ་རེད། ཕྲན་བུ་ཕྲན་བུ་ཅིག་བློ་མི་མཐུན་པ་དང་དེ་འདྲ་བྱུང་བ་ཡིན་ན། དེ་ང་རང་ཚོ་ཁྱིམ་ཚང་གཅིག་གི་ནང་གི་དཀའ་ངལ་ཕྲན་བུ་ཕྲན་བུ་ཡོད་པའི་ཁ་ཐུག་ལ་སྐད་ཆ་བཤད་བྱས་དཀའ་ངལ་དེ་སེལ་ཡག་ཅིག་ང་ཚོས་བྱེད་ཀྱི་ཡོད་རེད་པ། ད་འཛམ་བུ་གླིང་ཁྱིམ་ཚང་གཅིག་ལ་བརྟེན་ནས་ང་ཚོ་དཀའ་ངལ་ག་རེ་བྱུང་བ་ཡིན་ནའི་གཅིག་གིས་གཅིག་ལ་ཡ་ང་རང་ཚོ་ནང་ཚགས་བྱས་ནས་དཀའ་ངལ་དེ་སེལ་ཡག་གི་སྐད་ཆ་བྱས་མ་གཏོགས་གོ་མཚོན་ཐོག་ནས་འཁྲུག་པ་རྒྱག་ཡག་ཟེར་ཡག་གི་དུས་ཚོད་དེ་ད་ཡོལ་རེད། ས་ད་དངོས་གནས་ང་ཚོ་འཛམ་བུ་གླིང་འདི་ཅིག་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདི་ང་ཚོ་སྐྱེས་པའི་ཁ་ཐུག་ལ་ད་གིན་ལབ་པ་ནང་བཞིན་གྱི་མ་ཡི་བརྩེ་བས་བསྐྱངས་པ་རེད། ང་ཚོ་མི་ཚེ་འདི་བརྩེ་བ་དང་ལྡན་པ་ཅིག་གི་ཐོག་ནས་གཅིག་གིས་གཅིག་གི་འཁྲུག་པ་རྒྱག་ཡག་གསོད་རེས་བཏང་ཡག་ཟེར་ཡག་ནམ་ཡང་མ་ཡོང་བ་ཅིག་གི་སྨོན་ལམ་རྒྱབ་ཀྱི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ང་ཚོ་བོད་ལ་ཡ་སྤུ་གུ་ཆུང་ཆུང་སོ་དང་པོ་བརྗེས་པའི་ཁ་ཐུག་ལ་ཡ། ཨ་ནི་རྟ་སོ་མ་སྐྱེས། བོང་སོ་མ་སྐྱེས། གཡང་དཀར་ལུ་གུའི་སོ་ཡོང་ཤོག་ཟེར་ནས་གཟིགས་སྨོན་ལམ་རྒྱག་གི་འདུག་བ། ལོ་ད་88སླེབས་བསྡད་ཡོད་རེད། སོ་ཅི་ཡང་བུད་མེད་ལ། གཡང་དཀར་ལུ་གུའི་སོ་ཆགས་བསྡད་ཡོད་ད་ལྟ། འདིའི་གཟུགས་པོའི་བབ་ནས་བྱས་ན་ཕལ་ཆེར་འབྱུང་འགྱུར་ལོ་15་20ཅིག་ཕལ་ཆེར་བསྡད་ཀྱི་རེད། ཨིན་ད་ད་རེས་སྐབས་སུ་བབ་པ་དེ་ལ་དྭགས་དེ་ཁ་ཆེ་ལྷ་ཁང་དེ་འཛོམས་བྱས། ང་ཚོ་ཆོས་ལུགས་ཚང་མ་ལོ་སྤུན་ཟླ་ནང་བཞིན་གྱི་འདུ་ཤེས་སྐྱེ་དགོས་དེ་དཔེ་གལ་ཆེན་པོ་རེད། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་དེ་ཧ་ཅང་གི་ཐབས་སྐྱོ་པོ་རེད། ང་ནང་པ་རེད། ཨེ་ནི། ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་དཔེ་བསླབ་བྱ་ངོ་མ་དེ་ཉམས་ལེན་བྱས་ན་སེམས་བཟང་པོ་བྱེད་ཡ། གཅིག་གིས་གཅིག་གི་བརྩེ་བ་བྱེད་ཡ་དེ་ཆོས་ལུགས་ཚང་མའི་བསླབ་བྱ་འདུག་ག། ཅིག་ང་ཚོའི་ཆོས་ལུགས་དང་ཁོ་ཚོའི་ཆོས་ལུགས་ཟེར། དཔེར་ན་བོད་ལ་ཆ་བཞག་ན། སྤྱི་ཡོངས་ཀྱི་ཐོག་ནས་ནང་པ་གཅིག་གྱུར་རེད་དེ། ཡང་བཀའ་བརྒྱུད་ཟེར་ཡ། རྙིང་མ་ཟེར་ཡ་རོ། དགེ་ལུགས་ཟེར་ཡ་རོ། ཇོ་ནང་ཟེར་ཡ་རོ། ཡང་དེ་འདྲས་ཀྱི་ད་ཅིག་གི་ཆུང་ཙག་ཅིག་ནས་ཨེ་ནི་ཆོས་ཅིག་ག་སོགས་རེད། འཐེན་འཁྱེར་བྱེད་ཡ་རོ། ཤོག་ཤོག་འདི་བྱེད་ཡ་བྱེད་ཀྱི་འདུག་བ། འདི་ཡིན་འདི་རྦད་དེ་ནོར་བ་རེད། ད་དེ་རིང་དེ་ཁ་ཆེ་ལྷ་ཁང་ལ་ཡར་འདུག་སེ་ད་ཡོང་བ་རེད། དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཚང་མ་ལོག་གི་ཅིག་ཆོས་དད་མི་འདྲ་བ་རེད་དེ། ཡིན་ནའི་ཚང་མ་ལོག་ང་རང་ཚོ་ཚང་མ་ལོག་གཅིག་གྱུར་གྱི་སེམས་པ་བཟང་པོ་བྱེད་དགོས་ཡ། ཨེ་ནི་མིས་མི་ལ་བརྩེ་བ་བྱེད་དགོས་ཡ་འདི་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨེ་ནི་དེ་རིང་དེ་ང་ཚོ་ཁ་ཆེའི་གྲོགས་པོ་ཚོ་དང་མཉམ་དུ་ལ་ང་ཚོ་ཚོགས་བྱས་དཔེ་དགའ་པོ་བྱུང་། ཨེ་ནི་ལ་དྭགས་ལ་མི་སྤྱིར་བཏང་དང་ཆོས་ལུགས་མཐུན་སྒྲིལ་ཡག་པོ་ཡོད་པའི་བཟོ་ཞིག་འདུག། ད་དུང་ཡང་ཚང་མས་དོ་སྣང་བྱས་ནས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཐེན་འཁྱེར་བྱེད་ཡ་ཟེར་མཁན་ཅིག་ད་ཧ་ལས་པའི་སེམས་སྐྱོ་པོ་རེད། ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་ཡ་གི་བསླབ་བྱ་གཅིག་གྱུར་ཡོད་རེད། བརྩེ་བ་བྱེད་དགོས་ཡ་གི་བསླབ་བྱ་གཅིག་གྱུར་ཡིན་པ་གཅིག་ལ་ཡང་ང་ཚོའི་ཆོས་དང་ཁོང་ཚོའི་ཆོས་ཟེར་ནས་འཁྲུག་པ་རྒྱབ་བསྡད་ཡ་རུ་དེ་འདྲའི་བོད་ལ་ཡིན་ནའི་ཡོང་གི་ཡོད་རེད། དེ་ནས་ཚུར་ལ་ཡོང་གི་ཡོད་རེད། དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བོད་ལ་ཡ་ཨེ་ནི་བཀའ་བརྒྱུད། ས་སྐྱ། རྙིང་མ། ཨེ་ནི་ཇོ་ནང་། དགེ་ལུགས་ཟེར་ནས་མི་འདྲ་བ་ཡོང་གི་ཡོད་རེད། ང་དེ་གྱིས་དེ་ཚང་མ་ལོ་དཔེ་དེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་བྱུང་ན་བསམ་ནས་ངའི་ངོས་ནས་འོ་ད་ཅིག་བླ་མ་མི་འདྲ་བ་མང་པོའི་རྩ་ནས་རྙིང་མའི་ཆོས། བཀའ་བརྒྱུད་ཀྱི་ཆོས། ཨེ་ནི་ས་སྐྱའི་ཆོས། དགེ་ལུགས་ཀྱི་ཆོས་ངས་ཚང་མ་ཞུས་བྱས་ཉམས་ལེན་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་དམ་ཚིག་གོང་བུ་གཅིག་གྱུར་ཞིག་ཡོང་ཡག་དོན་དག་ལ་ངས་དེ་འདྲ་ཞིག་འབད་རྩོལ་བྱེད་བསྡད་ཀྱི་ཡོད། ཉིན་རེ་ཉིན་རེ་གི་ཁ་འདོན་བྱེད་ཡག་གི་ནང་ལ་ཡ། དགེ་ལུགས་ཀྱི་ཆོས་ཡོད། རྙིང་མའི་ཆོས་ཡོད། ས་སྐྱའི་ཆོས་ཡོད། ཇོ་ནང་གི་ཆོས་ཡོད། ཨོ་ད་ཅིག་ཚང་མ་ལོག་ག་ད། ངས་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་དབང་བྱིན་རླབས་ཞུས། ཨ་རེ་ང་རེ་ཉམས་ལེན་བྱས་བྱས། ཆོས་ལུགས་ཚང་མ་ལོག་པའི་མཐུན་སྒྲིལ་ཡག་པོ་ཞིག་ཡོང་ཡག་ལ་ངས་འབད་རྩོལ་བྱེད་དགོས་རེད། གྲོད་ཁོག་ལྟོགས་ཡག་མི་ཚང་མ་ལོག་གཅིག་པ་རེད་འདུག་ག་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡ། བག་ལེབ་ཟ་ཡག་རོ། སྤགས་ཟ་ཡག་སོགས་རོ། འོ་ད་དེ་འདྲའི་ཟ་ཡག་ང་ཚོ་ཚང་མ་ལོག་གཅིག་པ་རེད་བ། ལྟོ་ཆས་མ་ཟས་པར་ང་ཚོ་བསྡད་ཐུབ་ཀྱི་མ་རེད་བ། བྱས་ཙང་ང་ད་ང་རང་ཚོ་ཚང་མ་ལོག་མི་དང་མིའི་བརྩེ་བ་རྩ་བར་བཞག་ནས། ཨ་ནི་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་ཤེས་དེ་གྱིས་དེ་ཆུང་ཙག་རེད། ང་ཚོ་ཚང་མ་ལོག་མི་གཅིག་གྱུར་ཡིན་པ། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་7་8་ཞེས་པ་ཚང་མ་ལོག་ང་ཚོ་གཅིག་གྱུར་ཡིན་པའི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་བརྩེ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་ལ་ཡ་སྐབས་རེ་ཁོ་ཞྭ་མོ་དམར་པོ་རེད། ཁོ་ཞྭ་མོ་སེར་པོ་རེད་ཟེར་དེ་འདྲའི་བཤད་ཡོང་གི་འདུག་ག་དཔེ་བྱབ་ཆུང་རེད། ད་དེ་རིང་དེ་ང་ལ་ཁ་ཆེ་ལྷ་ཁང་ནང་ལ་ང་ཚོ་རུག་རུག་བྱས། ཨ་ནི་ད་ང་ཚོ་ཚང་མ་ལོག་པའི་སྙིང་ཁོང་རུས་པའི་གཏིང་ནས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་དེ་རུག་རུག་བྱས་པ་རེད། ཞེ་པོ་ཅིག་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དེ་ཁ་ཆེའི་ཆོས་བརྒྱུད་འཛིན་མཁན་ནང་ལ་ཡ། ཨེ་ནི་ཡང་གཙོ་ཆེ་རུ་གཅིག་གིས་སུ་ནི་དང་ཤི་ཡ་ཟེར་ནས་ཡོད་རེད། ཨེ་འདི་འདུག་དྲན་རྟེན་ལ་ཡ་འཁོར་ལོ་གཉིས་འདུག་ཕུལ་ཡ་ཡིན། ད། ད་དེ་རིང་ད་ལ་དྭགས་ཆ་བཞག་ན་ཕལ་ཆེར་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ཅིག་གི་མི་ཡ་རབས་བྱེད་ཡག་ཕལ་ཆེར་སྤྱི་ཡོངས་ཐོག་ནས་ཡག་པོ་ཤར་འདུག་ལ་དྭགས་ལ་བརྟེན་ནས་ཆོས་ལུགས་མཐུན་སྒྲིལ་ཚང་མ་ལོག་གི་ལྷོད་ཡངས་མ་སོང་བ་ཅིག་གིས་ང་རང་ཚོ་ཚང་མ་ལོག་ཨེ་ནི་དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ་མ་བརླག་པའི་ཐོག་ལ་ཨེ་ནི་ཆོས་ལུགས་མི་འདྲ་བ་དེ་གྱིས་དེ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་པའི་སེམས་རྒྱུད་འདུལ་ཡག་གི་ཐབས་ལམ་ཨེ་ནི་གཅིག་གྱུར་ཡིན་བསམ་པའི་ཐོག་ནས་ཚང་མ་མཐུན་པོ་བྱེད་རོགས་གྱིས། ཨེ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།